འཛིན་སྟངས་མི་འདྲ་གཉིས་སླེབས་པ་རེད་པས། དགག་བྱ་ཆོས་བདག་བཀག་ཙམ་གྱིས་རོ་གཅིག་པ་ཟེར་གྱི་རེད། དངོས་གནས་བྱས་ན་སྟོང་ཉིད་གང་ཡིན་པ་དེ་དགག་བྱ་ཆོས་བདག་ཆོས་ཅན་མ་འདྲ་བ་ཙམ་མ་གཏོགས། དགག་བྱ་བདེན་གྲུབ་གྲུབ་མཐའ་གོང་མ་ད་རང་རྒྱུད་པའི་ལུགས་བྱ་བྱེད་ན་འགྲིག་གི་འདུག་ཐལ་འགྱུར་ལུགས་བྱ་བྱེད་ན་བདེན་པར་གྲུབ་པར་བསམ་བཏང་ན། དགག་བྱ་བདེན་པར་གྲུབ་པའི་བཀག་པའི་ཆོས་བདག་ཆོས་ཀྱི་བདག་མེད་པ་ཚང་མ་ཅིག་གཅིག་པ་བཞག་དགོས་རེད། ཆོས་ཅན་མི་འདྲ་བ་ཙམ་མ་གཏོགས་ག་རེ། དགག་བྱ་བདེན་གྲུབ་བཀག་ཙམ་གྱིས་མེད་དགག་གཅིག་པ་བཞག་དགོས་རེད། ད་སེམས་ཙམ་པ་ལུགས་ལ་དེ་འདྲ་གཅིག་པ་བཞག་ཐུབ་ཀྱི་འདུག་ཡ་ཟེར་བ་རེད། ཆོས་ཅན་གཟུགས་ཀྱི་སྟེང་ན་གཟུགས་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་བ་དང་། ཆོས་ཅན་གཟུགས་ཀྱི་སྟེང་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་ཆོས་རང་གི་མཚན་ཉིད་གྲུབ་པས་སྟོང་བ་གཉིས་པོ་དེ། བྱས་ཙང་རྟོག་ག་ལ་མེད་པ། ཅིག་ཤོས་རྟོགས་ན་ཅིག་ཤོས་རྟོགས་པས་ཁྱབ་པ། པེ་ཅིང་ད་དེ་འདྲ་འདྲ་གསུངས་ཡོང་གི་རེད། ཡིག་ཆ་གཞན་དག་ཚོ་གིས་རྟོག་ག་ལ་ཡོད་པ་སུ་འདྲ་ཅིག་གསུངས་ཡོང་གི་འདུག་ད་དེ་ལ་དོགས་གཅོད་དེ་འདྲ་བྱེད་ཡ་འདུག་ཡ་ད་འགྲིག་པ་ཅིག་ད་ད་ལྟ་འདིའི་བར་དུ་ང་ཚོ་ག་རེ་ངོས་འཛིན་བྱས་པ་རེད་ཟེར་ན། བྱས་ཙང་ཚད་མར་གྱུར་པ་ཟེར་ཡ་གི་ཚད་མ་གཅིག་གི་མཚན་ཉིད་ག་རེ་རེད་གསུངས་ཡོང་དུས། ད་གསར་དུ་མི་སླུ་བའི་རིག་པ། ཚད་མ་གི་མཚན་ཉིད་དེ་གསུངས་པ་རེད་སོང་། ད་དེ་ཡང་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཚད་མ་བསླུ་མེད་རྐྱེན་ཤེས་པ་ཟེར་ཡ་སྐབས་ཀྱི་ཚད་མ་གི་མཚན་ཉིད་བསྟན་ཡ་དེ་དང་། མ་ཤེས་དེ་ཡི་ཚུན་ཆད་ཀྱང་ཞེས་པའི་སྐབས་ཀྱི་ཚད་མ་གི་མཚན་ཉིད་བསྟན་ཡ་གཉིས་པོ་དེ། ད་ད་གིན་དོགས་གཅོད་དེ་བྱེད། ད་དེ་མ་སྡོམ་རྒྱག་ཡོང་དུས་ག་ལ་བྱས་ན་གསར་དུ་མི་སླུ་བའི་ཤེས་པ་ནི་ཚད་མ་གི་མཚན་ཉིད་དེ་འདྲ་ཅིག་བཞག་དགོས་རེད། ད་དེ་ལྟ་བུའི་ཚད་མ་དེ་བྱས་ན་ཐོབ་སྤོང་བ་མཚན་ཉིད་དེ་དང་ལྡན་པར་བསྟན་པ་ཟེར་ནས། ད་ད་ལྟའི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་ཆོས་ཐམས་ཅད་ལ་ཡང་གསར་དུ་བསླུ་བ་མེད་པ་གཅིག་གི་ཤེས་པ་དང་ལྡན་པ་རེད། བྱས་ན་དེ་ཡིན་སོང་ཙང་ཚད་མའི་སྐྱེས་བུ་རེད་ཟེར་བ་རེད། ཚད་མའི་སྐྱེས་བུ་རེད། ཡིན་ཏེ་ཆོས་ཐམས་ཅད་ལ་དོན་དུ་ཅུ་ར་ར་བཞག་པ་ནང་བཞིན་བྱས་ནས་མངོན་སུམ་དུ་གཟིགས་པའི་སྐྱེས་བུ་ཡིན་པས། གང་ཟག་ཡིན་པས། དེ་ཡོང་བ་ལ་བྱས་ན་ཚད་མ་ཟེར་ཡ་དེ་མགོ་མ་ཚོས་ན་ཚད་མའི་སྐྱེས་བུ་ཟེར་ཡ་གི་འགྲེལ་བཤད་དེ་ཡོང་ཐུབ་ཀྱི་མ་རེད། དེར་ཐལ་ཏེ། ད་ས་བཅད་གཉིས་པ་ཐོབ་སྤོང་བ་མཚན་ཉིད་དེ་དང་ལྡན་པར་བསྟན་པ་ལ་གཉིས། ཚད་མའི་གི་དོན་བཤད་ཟིན་དང་སྦྱར་བ་དང་གསུངས་འདུག་ད་ཚད་མའི་གི་མཚན་ཉིད་དོན་དག་བཤད་ཚར་ཡིན་པ། ད་དེ་དང་སྦྱར་བྱས་ནས་ཐོབ་པ་ཚད་མའི་སྐྱེས་བུ་རེད་ཟེར་འགྲེལ་བཤད་དེ་རྒྱག་དགོས་རེད་བ། གྱུར་པའི་དོན་བཤད་པ་ཟེར། ད་གྱུར་པ་གང་ཟག་གལ་སྲིད་མང་པོ་ཞུས་ཚར་ཡིན་པ། ཚད་མར་གྱུར་པ་ཟེར་དུས་ཁོ་རང་གཞུང་གི་ཚད་མ་ཆགས་རྒྱུ་མ་རེད་ད། བྱས་ཙང་ང་ཚོ་སློབ་དཔོན་ལམ་པའི་གནས་སྐབས་སུ་རྒྱུ་བསམ་པ་ཕུན་ཚོགས་དང་སྦྱོར་བ་ཕུན་ཚོགས་གཉིས་གོམས་པ་ལ་བརྟེན་ནས། དེ་ཡང་བསྐལ་ཆེན་གྲངས་མེད་གསུམ་དུ་གོམས་པ་ལ་བརྟེན་ནས་འབྲས་བུ་དེ་ལ་ཡང་འབྲས་བུ་ཕུན་ཚོགས་སྤངས་པ་འདུ་བྱེད་ཁྱད་པར་གསུམ་ལྡན། ད་སྤངས་རྟོགས་འདུ་བྱེད་ཁྱད་པར་གསུམ་ལྡན། སྐྱོབ་པ། རང་དོན་ཕུན་ཚོགས་དང་གཞན་དོན་ཕུན་ཚོགས་གཉིས་ཡོད་པ་འོ་དེ་ཚོ་ཆགས་པ་རེད་ད་ཟེར་ཡ་གི་དེ་རེད། ཚད་མར་གྱུར་པ་ཟེར་དེ་རེད་ད། ད་དང་པོ་དེ་ལ་ག་རེ་རེད་ཤག་ཐོབ། ཚད་མ་ཡི་མཚན་ཉིད་དོན་བཤད་ཟིན་དང་སྦྱར་བ་དེ་ལ་ཚིག་རྐང་གཅིག་མ་གཏོགས་མི་འདུག་བ། དེ་ལྡན་སྐྱོབ་ལྡན་ཚད་མ་ཉིད་ཟེར་བ་ན་དེ་རེད། ད་དེ་གཞུང་ཞུ་བ་བཀོད་ཡོད་ཟེར་ན། ཐོབ་པ་བཅུ་ལྡན་དེ་ཆོས་ཅན། སྐྱོབ་ལྡན་ཟེར་ཡ་དེ་རེད་དོ། ཇི་ལྟ་བ་དང་ཇི་སྙེད་པའི་གི་དོན་ཐམས་ཅད་ལ་ཚད་མ་ཉིད་ཡིན་ཏེ། ཚད་མ་ཉིད་ཟེར་ཡ་དེ་རེད་དོ། དེ་ལྡན་ཟེར་རེད། དེ་ཐམས་ཅད་ལ་གསར་དུ་མི་སླུ་བའི་ཤེས་པ་དེ་དང་ལྡན་ཞིང་དེ་ཡིན་པའི་ཕྱིར། སླུ་བ་འདྲ་ཡི་འབྲེལ་པ་འགྱུར་ལྟར་ན། དེ་བཞིན་ཞེས་དཔེ་དང་སྦྱར་རོ། གསར་དུ་སླུ་བ་མེད་པ་ཅན་ལ་ཚད་མ་ཡིན་པ་ནང་བཞིན་བྱས་ནས། ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ལ་ཡང་གསར་དུ་སླུ་བ་མེད་པ་དང་ལྡན་པའི་ད་ག་གསར་དུ་སླུ་བ་མེད་པའི་ཤེས་པ་དང་ལྡན་ཞིང་དེ་ཡིན་པའི་ཕྱིར་ལབ་ཀྱི་འདུག་ད་རྟགས་དང་འགྲིག་གི་ན་ཡང་གསལ་བ་རྟགས་སུ་བཏང་པ་ཡིན་ན་ཡང་ཐོབ་པ་བཅུ་ལྡན་དེ་ཆོས་ཅན། ཇི་ལྟ་བ་དང་། ག་སོ་ཇི་སྙེད་པའི་གི་དོན་ཐམས་ཅད་ལ་ཚད་མ་ཉིད་ཡིན་པར་ཐལ། ཐོབ་པ་བཅུ་ལྡན་དེ་ཆོས་ཅན། ཇི་ལྟ་བ་ལ་ཚད་མ་ཡིན་པར་ཐལ། ཇི་སྙེད་པ་ལ་ཚད་མ་ཡིན་པར་ཐལ། བུམ་པ་ལ་ཚད་མ་ཡིན་པར་ཐལ་ཟེར་ན། ཡིན་ལབ་ཀྱི་རེད་མ་ཡིན་ལབ་ཀྱི་རེད། མ་ཡིན་ན། ཐོབ་པ་བཅུ་ལྡན་དེ་ཆོས་ཅན། ཇི་ལྟ་བ་ལ་ཇི་སྙེད་པའི་གི་དོན་ཐམས་ཅད་ལ་ཚད་མ་ཉིད་ཡིན་ཏེ་ཟེར་ན། མ་ཡིན་པར་ཐལ། ཚད་མ་ཡིན། ཚད་མ་ཉིད་ཡིན་ཏེ་ཟེར་རྒྱུ་མ་ཡིན་པར་ཐལ། ཚད་མ་ཉིད་མ་ཡིན་ཏེ་ལབ་པ་ཡིན་པར་ཐལ། ཚད་མ་ཉིད་མ་ཡིན་པའི་ཕྱིར། ཇི་ལྟ་བ་ལ་ཡང་ཚད་མ་མ་ཡིན། ཇི་སྙེད་པ་ལ་ཡང་ཚད་མ་མ་ཡིན་པའི་ཕྱིར། ཇི་ལྟ་བ་ལ་ཇི་སྙེད་པའི་གི་དོན་ཐམས་ཅད་ལ་ཚད་མ་མ་ཡིན་པར་ཐལ། ཨ་ལས་སྟབས་བདེ་པོ་བྱས་ནས་བུམ་པ་ལ་ཡང་ཚད་མ་མ་ཡིན་པའི་ཕྱིར། བུམ་པ་ལ་ཚད་མ་ཡིན་ན་ཚད་མ་ཡིན་པས་ཁྱབ་པའི་ཕྱིར། རྟགས་བཀོད་དེ་ནི་འགྲིག་གི་འདུག་དེ་ཐམས་ཅད་ལ་ཟེར་དུས་ཇི་ལྟ་བ་ཇི་སྙེད་པ་དོན་ཐམས་ཅད་ལ་གསར་དུ་མི་སླུ་བའི་ཤེས་པ་དེ་དང་ལྡན་ཞིང་། དེ་ཡིན་པའི་ཕྱིར་ལབ་ཀྱི་འདུག་ བདེན་ཞེས་དེ་ཡིན་པའི་ཕྱིར་ན་དེ་ཡིན་པའི་ཕྱིར་ཟེར་དུས་ག་ལ་ཚད་མ་ཡིན་པའི་ཕྱིར་ལབ་དགོས་རེད། འོ་འདུག་ཟེར་ནས། གཞུང་དོན་ལ་སྤང་དགོས་འདུག་ཟེར་ནས། དེ་བདེན་ཟེར་དུས་རྟགས་བསྟན་གྱི་འདུག་བ། བཅོམ་ལྡན་ཟེར་ནས་ཆོས་ཅན་རེད་འདུག་བ། ཚད་མ་ཉིད་ཟེར་ནས་གསལ་བ་རེད་འདུག་བ། དེ་འདྲ་བྱས་ནས་མར་འགྲེལ་བཤད་བརྒྱབ་ད་དེ་ནི་ལས་སླ་པོ་འདུག་བ། ག་རེ་ཟེར་བགོ་བཤའ་རེ་ཕར་བཏང་། དེ་ནི་ཟུར་བསྒྲིགས་ད། དེ་བདེན་བཅོམ་ལྡན་ཚད་མ་ཉིད་ཟེར་དུས་ཟུར་བསྒྲིགས་པ་རོ། ཡ་ད་འདི་མ་ཀློག་བྱ་འགྲིག་གི་འདི་དོགས་གཅོད་རེད་ད། ད་དོགས་གཅོད་ང་ཚོ་དུས་རྒྱུན་བློ་རིག་སྐབས་བྱས་དེ་ཡ་དེ་རེད། དེས་ན་བདག་གིས་ལབ་པ་ནི་གསར་དུ་མི་སླུ་མ་ཤེས་དུས་ཀྱི་གསལ་བྱེད་ཀྱང་ཚད་མ་ཡིན་ན་སྔར་མ་ཤེས་པ་གསར་དུ་ཤེས་དགོས་ཀྱི་ཡོད་ན། རྣམ་ཤེས་སྐད་ཅིག་གཉིས་པ་དེ་ཚད་མ་མ་རེད་པས། སྔར་མ་ཤེས་པ་གསར་དུ་ཤེས་ཡ་གི་ཡོད་མ་རེད་བ། གསར་དུ་ཤེས་བྱ་ཡོད་མ་རེད་བ་ད་སུ་བཏང་མ་རེད་བ། ད་དེ་ལ་ཡང་དེ་ལན་རྒྱག་སྟངས་མི་འདྲ་མི་འདྲ་ཡོང་གི་འདུག་བ། ཡང་མ་ཀློག་བཞིན་འགྲིག་གི་འདུག་ད་ནི་འདི་དཔྱད་དེ་ཐམས་ཅད་མཁྱེན་པ་གང་ཡིན་ཤེས་བྱ་ཀུན་ལ་ཚད་མ་ཡིན་ནམ། མིན། མིན་ན། ནི། སྟོན་པ་ཚད་མར་སྒྲུབ་པའི་སྒོ་ནས། སྟོན་པ་ཚད་མས་སྒྲུབ་པའི་སྒོ་ནས་སྟོན་པ་ཚད་མས་སྒྲུབ་པ་ངེས་པར་བཤད་པ་དེ་ཐམས་ཅད་དོན་མེད་པར་འགྱུར་ཞིང་། སྟོན་པ་ཚད་མས་སྒྲུབ་པ་ཟེར་ནས་ང་ཚོ་དེ་གི་གོང་དུ་ཚིག་ག་རེ་བེད་སྤྱོད་བཏང་ཡོད་རེད། སྟོན་པ་སྐྱོན་མེད་པར་སྒྲུབ་པའི་སྒོ་ནས་ཟེར་ཡོད་བ། སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་སྒྲུབ་པ་གསུངས་ཡོད་རེད། ཁ་སང་ང་ཚོ་འགྲོ་ཚར་ཡིན་པ་སྒྲུབ་དུས་ག་ལ་ཡ་དང་པོ་ག་རེ་རེད། སྟོན་པ་སྐྱོན་མེད་པ་དང་སྟོན་པ་ཚད་མའི་སྐྱེས་བུ་གཉིས་ཀྱི་ནང་དང་པོ་ག་རེ་སྒྲུབ་དགོས་ལབ་སོང་། སྟོན་པ་སྐྱོན་མེད་པར་སྒྲུབ། དེ་ནས་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་དགོས་རེད་ཟེར་ཡིན་པ། སྟོན་པ་སྐྱོན་མེད་པར་སྒྲུབ་པ་དེ་ལ་ཡང་། སྟོན་པ་དེ་ལ་གཉིས་ཡོད་རེད། ལུང་གི་སྟོན་པ་རྟོགས་པའི་སྟོན་པ་གཉིས་ཀྱི་ནང་དང་པོ་ག་རེ་སྐྱོན་མེད་པར་སྒྲུབ་དགོས་རེད། རྟོགས་པའི་སྟོན་པ་སྐྱོན་མེད་པར་བསྒྲུབས་ནས་ལུང་གི་སྟོན་པ་སྐྱོན་མེད་པར་སྒྲུབ་དགོས་རེད་ཟེར་ཡིན་པ། འདུག་ཟེར། ད་ལྟ་ངེས་པ་འབྲེལ་མེད་ཡིན་པར་ཐལ་ཟེར་དགོས། འབྲེལ་མེད་ཡིན་པར་ཐལ། ཐམས་ཅད་མཁྱེན་པ་དེ། ཤེས་བྱ་ཀུན་ལ་ཚད་མ་མ་ཡིན་པའི་ཕྱིར། ཤེས་བྱ་ཀུན་ལ་ཚད་མ་མ་ཡིན་ཕྱིར་ན་སྟོན་པ་ཚད་མེད་པ་སྐྱོན་མེད་པར་སྒྲུབ་པའི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུར་སྒྲུབ་ཡ་དོན་དག་གང་ཡང་མི་འདུག་ཨ། དེ་ཐམས་ཅད་དོན་མེད་པར་འགྱུར་ཞིང་། རང་གི་སྟོན་པ་དང་གཞན་གྱི་སྟོན་པའི་རྗེས་སུ་ཞུགས་བྱ་ཡིན་པ་དང་མ་ཡིན་པ། སྟོན་པ་ག་རེ་རྗེས་སུ་འབྲང་དགོས་རེད། གསུངས་ཡོད་དེ་ག་ལས་ཀྱང་ཕྱིན་ཅི་མ་ལོག་པ་གཟིགས་ཐུབ་མཁན་གཟིགས་པའི་ལམ་གཞན་ལ་སྟོན་མཁན་ཅིག་གི་རྗེས་སུ་འབྲངས་པ་ཡིན་ན་བསླུ་བ་མེད་པ་རེད་བ། དེ་འདྲའི་གང་ཟག་དེ་ཡང་བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། བསམ་པ་ཕུན་སུམ་ཚོགས་པ་དང་བྱས་ནས་སྦྱོར་བ་ཕུན་སུམ་ཚོགས་པ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་གོང་དེ་ངས་གོམས་པ་མཐར་ཕྱིན་པ་ཅིག་ཡིན་སོང་ཙང་རྗེས་སུ་འབྲངས་པ་ཡིན་ན་བསླུ་བ་ཡོད་མ་རེད་སྐད་ཆ་དེ་རང་ང་ཚོ། དེ་ཡིན་དུས་ང་ཚོ། བསླུ་བ་མེད་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་དད་པ་བྱེད་ཀྱི་ཡིན་ན། བྱས་ན་བརྒྱ་ཆ་100་བློས་འཁེལ་གྱི་ཡིན་ན། ཨ་ནི་ཁོ་བློས་འཁེལ་འོས་པ། ཞེས་ང་ཚོ་ཡ་གི་སྐྱབས་གསུམ་གང་དུ་ཡོད་པ་ཡིན་བྱས་པ་ཡིན་ན། ཚད་མ་འོས་པའི་རྒྱུ་མཚན་དེ་ལ་རྒྱུ་མཚན་བཞི་ཡོད་རེད་བ། རེད་བ། སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་རྒྱུ་མཚན་ག་ཚོད་ཡོད་རེད། སྐྱབས་སུ་འོས་པའི་རྒྱུ་མཚན་བཞི་ཡོད་རེད། རང་འཇིགས་པ་ཐམས་ཅད་ལས་གྲོལ་བ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས་པ། ཀུན་ལ་མཁྱེན་པ་ཉེ་རིང་མེད་པ་མངའ་བ། ཕན་བཏགས་པ་ཐམས་ཅད་ཀྱི་དོན་བྱེད་པ་ཡིན་སོང་ཙང་། ཁོ་ལ་སྐྱབས་བཅོལ་གྱི་ཡོད་ནས་སྐྱབས་བཅོལ་ནི་སྐྱབས་འོས་པའི་གི་ཁྱད་ཆོས་ཁོ་ལ་ཚང་བསྡད་ཡོད་རེད། དབང་གི་གཞན་དེ་གཞི་མཚན་བཞི་བཀོད་དགོས་ཡོད། དེ་ལ་དགོས་ཡོད་ཅེ། ཅེས་དང་རྣམ་དབྱེ། ཡང་རང་གི་སྟོན་པ་གཞན་གྱི་སྟོན་པའི་གི་རྗེས་སུ་ཞུགས་བྱ་ཡིན་པ་དང་མ་ཡིན་པའི་གི་རྣམ་དབྱེ་མི་འཐད་པར་འགྱུར་རོ། དང་པོ་ལྟར་ན། ཤེས་བྱ་ཀུན་ལ་ཚད་མ་ཡིན་ནམ་མིན་ལབ་རེད་བ། ཡིན་ལབ་པ་ཡིན་ན་ཟེར། རྣམ་མཁྱེན་སྐད་ཅིག་དང་པོས་ཤེས་བྱ་ཐམས་ཅད་མངོན་སུམ་དུ་གསར་དུ་གཟིགས་པ་ཡིན་པས་ཚད་མ་ཡིན་མིན། སྐད་ཅིག་གཉིས་པ་ཕན་ཆད་ཚད་མ་མིན་པར་ཐལ། ད་དེར་བརྟེན། གསར་དུ་དགོས་ཀྱི་ཡོད་ན། སྐད་ཅིག་གཉིས་པ་ཕན་ཆད་ཚད་མ་མ་ཡིན་པར་ཐལ། གསར་དུ་རྟོགས་པའི་བྱ་བ་མེད་པའི་ཕྱིར། ཅེས་དང་ད་གིན་ལབ་པ་ནང་བཞིན། མ་ཤེས་དོན་གྱི་གསལ་བྱེད་ཀྱང་། སྔར་མ་ཤེས་པ་གསར་དུ་གསལ་བྱེད་མ་ཡིན་པའི་ཕྱིར། རེད་སོང་ང་། འོ་ད་ཟེར་དེ་བཏང་བར། ད་ལྟ་ལན་ག་རེ་བརྒྱབ་སོང་། གལ་ཏེ་ཡོད་ན་ཡང་། སྔར་མ་རྟོགས་པའི་གཞལ་བྱ་གསར་དུ་རྟོགས་པའི་ཐབས་ལ་འབད་དགོས་པས། ད་རྣམ་མཁྱེན་སྐད་ཅིག་དང་པོས་མ་རྟོགས་མཁན་གྱི་རྣམ་གཅིག་ཆོས་ཅིག་ཡོད་པ་ཡིན་ན། ཨ་ནི་ཡང་དེ་རྟོགས་ཡག་གི་འབད་པ་དགོས་ཀྱི་རེད་བ། ཨ་ནི་འབད་པ་དགོས་ན་ཇི་ལྟར་ང་ཚོ་ལ་མི་ལྷོད་པ་ལབ་ཀྱི་རེད་བ། ལམ་ལ་མི་ལྷོད་པ་ཟེར་ག་རེད། ཨ་ནི་ལྷོད་པ་ཅིག་དགོས་ཀྱི་འདུག་འབད་རྩོལ་དགོས་ཀྱི་འདུག་ཨ་ནི་ཁོ་མི་ལྷོད་རེད་ཚར་མ་རེད་པས། ཡང་ལམ་ལ་གསར་དུ་ལྷོད་པ་ཅིག་ཡོད་རེད་པས། འོ་ད་ད་ཟེར་དེ་བཏང་བ་རེད། སྔར་མ་རྟོགས་པའི་གཞལ་བྱ་གསར་དུ་རྟོགས་པའི་ཐབས་ལ་འབད་དགོས་པས་ལམ་གསར་དུ་སྒྲུབ་པའི་བྱ་བ་དང་བཅས་པ་སྐྱེ་བའི་ཕྱིར་རོ། དེ་ཡིན་ན་དེ་ལ་མ་ཤེས་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ཤེས་སྒྲིབ་མ་ཟད་པར་འགྱུར་ལ། འོ་འདིར། གལ་ཏེ་ཡང་མི་སླུ་བ་ཙམ་ཡོད་པས་ཚད་མ་ཡིན་ནམ་སྙམ་ན། དང་པོ་གསར་དུ་མི་སླུ་ཞེས་པ་ཁྱད་པར་དོན་མེད་པར་འགྱུར་ཞིང་། མི་སླུ་བ་ཙམ་ཡོད་རེད། དེ་ཚད་མ་སྐྱོན་ཡོད་མ་རེད། ཚད་མ་ཆགས་ཀྱི་རེད་ཟེར་ན། ད་གིན་ང་ཚོས་ཚད་མ་སླུ་མེད་ཅན་ཤེས་པ་ཟེར་ཡ་གི་མ་ཟད་པའི་གི་མ་ཤེས་དོན་གྱི་གསལ་བྱེད་ཀྱང་ལབ་དགོས་ག་རེ་རེད་ཟེར་བྱས་ན། སྔར་མ་ཤེས་པ་གསར་དུ་ཤེས་པ་ཅིག་ལ་བཞག་དགོས་ཀྱི་ས་རེད། ཚད་མ་ཟེར་མཁན་འདི་དགོས་ས་རེད། དེ་ལ་ནི་ ལབ་པ་ལ་དོན་མེད་པར་ཐལ་ཟེར་བ་དེ། དང་པོའང་གསར་དུ་མི་སླུ་བ་ཞེས་པའི་ཁྱབ་པ་དོན་མེད་པར་འགྱུར་ཞིང་། དེ་མི་སླུ་བ་ཙམ་ལ་ད་གིན་ལབ་པ་ནང་བཞིན་བྱེད་ཀྱི་ཡིན་ན་ཅིག་ཤོས་ཚད་མ་ཡིན་པར་ཐལ། ཁྱབ་ཆེ་བ་སྤངས་པ་རེད། མི་སླུ་བ་ཙམ་ལ་ཚད་མ་བཞག་གི་ཡིན་ན་ཁྱབ་ཆེ་འགྲོ་གི་འདུག་ཟེར་གྱི་རེད་བ། ཚད་མ་ཁྱབ་ཆེ་ཁྱབ་ཆེ་དེ་ཅིག་ཤོས་ཡང་ཚད་མ་ཆགས་འགྲོ་གི་འདུག་ཟེར་རེད། ཡིན་པར་ཐལ། ག་རེ། མི་སླུ་བ་ཙམ་ཡིན་པའི་ཕྱིར། ཁོ་ཡུལ་རྟོགས་ཀྱི་ཡོད་རུང་། དེ་ན་དེ་ནི་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་ལབ་མི་དགོས་པར་ཐལ། འོ་ད་ཟེར་དེ་དང་། ཅིག་ཤོས་ཚད་མ་ཡིན་པ་ཡང་མི་ཁེགས་པར་འགྱུར་ཞེ་ན། དེ་ལ་འདིར་དྲི་བར་བྱ་སྟེ། ད་བར། ཡ་ད་མར་ཀློག་ཞུ་འདི་ག་ནས་མ། གསལ་ཞུ་ཞུ་ཞིག་གང་ཡང་མི་འདུག་རྣམ་མཁྱེན་སྐད་ཅིག་དང་པོ་ཡི་རྗེས་དེ་མ་ཐག་རྣམ་མཁྱེན་སྐད་ཅིག་གཉིས་པ་དེ་གསར་དུ་སྐྱེས་སམ་མ་སྐྱེས། ད་ཅི་ད་གསར་དུ་གྲུབ་པའི་ཆོས་ཅིག་ཏུ་ཡོད་རེད་བ། དེ་ཤེས་དགོས་རེད། ཕྱི་མ་ལྟར་ན། གསར་དུ་མ་སྐྱེས་ལབ་ན་རྟག་པ་ཁས་ལེན་དགོས་པར་འགྱུར་ལ། དེ་རེད་བ། དང་པོ་ལྟར་ན་གསར་དུ་སྐྱེས་ལབ་པ་ཡིན། དེ་ཉིད་སྐད་ཅིག་གཉིས་པ་འཕེན་བྱེད་ཀྱི་གསར་དུ་རྟོགས་པའི་གི་ཚད་མ་ཁས་ལེན་དགོས་སོ། འོ་དེ། རྟོགས་བྱ་གི་གསར་རྟོགས་ཀྱི་ཡོད་རེད། རྣམ་མཁྱེན་སྐད་ཅིག་གཉིས་པ་གྲུབ་འོང་དུས། དེ་དང་མཉམ་དུ་གསར་པ་མང་པོ་ཅིག་ཆོས་གྲུབ་ཀྱི་རེད། དེ་ཐམས་ཅད་ག་རེ་རེད། རྣམ་མཁྱེན་སྐད་ཅིག་གཉིས་པ་གསར་དུ་རྟོགས་ཀྱི་རེད་བ། རྣམ་མཁྱེན་སྐད་ཅིག་དང་པོ་གིས་རྟོགས་ཡོད་མ་རེད་བ། དེ་ལབ་ཀྱི་ཡོད་ལ། ལབ་ཡ་དེ་ལབ་ཀྱི་ཡོད་རེད། ཡིན་ནའི་དེ་ཡང་ལབ་ཁག་པོ་འདུག་བ། རྣམ་མཁྱེན་སྐད་ཅིག་གཉིས་པའི་སྐབས་ལ་གྲུབ་ཡོད། རྣམ་མཁྱེན་སྐད་ཅིག་གཉིས་པ་གྲུབ་ཡོད། དེ་དང་དུས་མཉམ་དུ་གྲུབ་མཁན་གྱི་གསར་དུ་ཆོས་ག་འདྲས་ཀྱི་སེམས་ཅན་གསར་པ་ཅིག་གྲུབ་པ་ཡིན་ནའི་འདྲ། སེམས་གསར་པ་ཅིག་རྒྱས་པ་ཡིན་ནའི་འདྲ། བྱང་ཆུབ་ཀྱི་སེམས་གསར་པ་ཅིག་སྐྱེས་པ་ཡིན་ནའི་འདྲ། ཤེས་པ་རྟོགས་པ་གསར་པ་ཅིག་སྐྱེས་པ་ཡིན་ན་དེ་ཐམས་ཅད་སྐད་ཅིག་གཉིས་པ་དང་དུས་མཉམ་དུ་གསར་པ་སྐྱེ་མཁན་མང་པོ་ཡོད་རེད། འདི་ཚང་མ་རྣམ་མཁྱེན་སྐད་ཅིག་དང་པོ་གིས་རྟོགས་ཡོད་མ་རེད། སྐད་ཆ་དེ་བཤད་མ་ཐག་གསར་དུ་རྟོགས་ཡག་གི་ཆོས་ཅིག་འདུག་བ། དེ་བཞག་དེ་བཞག་འདུག་ན་ཡང་ཆོས་རེད་བ། ཆོས་ཡིན་རྣམ་མཁྱེན་སྐད་ཅིག་དང་པོས་རྟོགས་པས་ཁྱབ་ཀྱི་རེད་བ། རྣམ་མཁྱེན་སྐད་ཅིག་དང་པོས་མ་རྟོགས་མཁན་ཆོས་ཅིག་ཡོད་པར་ཐལ། དེ་ཡང་ལྕགས་སྲིན་པོ་ཆགས་ཀྱི་འདུག་བ། ད་ཟེར་དེ་གཏོང་གི་ཡོད་ནི། ད་དེ་འདྲ་ཞིག་བཞག་བཞག་པར་འདི། འོ། དང་པོ་དེ་ན་དེའི་སྐད་ཅིག་གཉིས་པ་འཕེན་བྱེད་གསར་དུ་རྟོགས་པའི་གི་ཚད་མ་ཁས་ལེན་དགོས་སོ་གསུངས། སྐད་ཅིག་གཉིས་པ་འཕེན་བྱེད། རྣམ་མཁྱེན་སྐད་ཅིག་དང་པོ་གི་དེ་གི་མྱོང་འགྱུར་དུ་རྟོགས་པས། ཡང་རྟོགས་པར་བྱར་མེད་དོ་ཞེ་ན། དེ་ལྟར་རྟོགས་པའི་དུས་ན་དེ་སྐད་ཅིག་གཉིས་པ་འཕེན་བྱེད་བྱུང་ཟིན་ནམ་མ་ཟིན། བྱུང་ཟིན་ན་འབྱུང་འགྱུར་ཞེས་བྱ། ད་ག་རེ་ཟེར་དགོས། མྱོང་འགྱུར་ཞེས་བྱ་དོན་མེད་ལ། མ་ཟིན་ན་བྱུང་ཟིན་གྱི་ཤེས་བྱ་གསར་དུ་བྱར་ཡོད་པས་ཚད་མ་མེད་པར་ཉམས་སོ། རྣམ་མཁྱེན་སྐད་ཅིག་དང་པོ་སྐྱེས་ཕྱིན་ཆད་ཤེས་བྱ་གསར་ཡོད་མི་སྲིད་ན། དངོས་པོ་གང་ཡིན་རྟག་པར་འགྱུར་ལ་ཟེར་ན། ཡང་རྣམ་མཁྱེན་སྐད་ཅིག་གཉིས་པ་འཕེན་བྱེད་ཤེས་བྱ་གསར་པ་ཅིག་མེད་པ་བྱས་ནས་ཧ་མ་འགའ་ཤེས་པ་གསར་པ་ཅིག་གྲུབ་རྒྱུ་མེད་ན་ཚང་མ་རྟག་པ་ཆགས་འགྲོ་གི་འདུག་བ། ག་དུས་ཡོད་ཡོད་ཡོད་པ་འདྲ་ཅིག་དེ་ན་དངོས་པོ་གང་ཡིན་རྟག་པ་ཉིད་ལ་སྲིད་ན་གསར་ཡོད་དེ་ཉིད་གསར་དུ་རྟོགས་དགོས་པས། གསར་རྟོགས་ཚད་མ་མེད་པར་ཉམས་སོ། ལན་ནི་བརྒྱབ་པ་འདི། གསར་རྟོགས་ཅིག་ཡོད་རེད། རྣམ་མཁྱེན་སྐད་ཅིག་གཉིས་པ་གསར་དུ་རྟོགས་ཡ་ཅིག་ཡོད་རེད། ག་རེ་ཟེར་ན་རྣམ་མཁྱེན་སྐད་ཅིག་གཉིས་པའི་སྐབས་ལ་གསར་རྟོགས་ཀྱི་ཆོས་ཅིག་གྲུབ་ཀྱི་རེད་བ། ད་གསར་དུ་རྟོགས་ཀྱི་འདུག་བ་ཟེར་བ་རེད། ད་དེ་འདྲ་བ་རེད། ཁྱོད་རྣམ་མཁྱེན་སྐད་ཅིག་དང་པོས་མ་རྟོགས་པར་ཐལ། ད་སྟོང་ག་འདུག་མེད་པར་ཐལ། རྣམ་མཁྱེན་སྐད་ཅིག་དང་པོས་མ་རྟོགས་པའི་ཕྱིར། རྣམ་མཁྱེན་སྐད་ཅིག་དང་པོས་མ་རྟོགས་ན་ཁོ་རྣམ་མཁྱེན་མ་ཡིན་པར་ཐལ། ཆོས་ཐམས་ཅད་མ་རྟོགས་པའི་ཕྱིར། འོ་དེ་འདྲ་གཏོང་དགོས་རེད། ཡང་ས་བརྒྱད་པ་བ་དེ་ཉིད་སངས་རྒྱས་སམ་མ་རྒྱས། དང་པོ་ལྟར་ན་སྒོམ་སྤང་ཆུང་ངུ་འབྲིང་མ་སྤངས་པའི་སངས་རྒྱས་ཡོད་པར་འགྱུར་ལ། ཨ་ནི་ག་རེ་ཟེར་སོང་། གཉིས་པ་དེ་ན་དེ་ཉིད་སངས་རྒྱས་ཡིན། སངས་རྒྱས་པ་སྲིད་དང་མི་སྲིད། མི་སྲིད་ན་སེམས་ཅན་སངས་རྒྱས་པ་མི་སྲིད་པ་གསར་དུ་སངས་རྒྱས་པ་མི་སྲིད་པའི་ཕྱིར། རྣམ་མཁྱེན་སྐད་ཅིག་དང་པོའི་ཁྱད་པར་དོན་མེད་ལ། སྲིད་ན་དེ་སྔར་མེད་པའི་ཕྱིར་དེ་གསར་དུ་སངས་རྒྱས་པའི་ཚེ། དེ་གསར་རྟོགས་རྣམས་རྣམ་མཁྱེན་སྐད་ཅིག་གཉིས་པ་འཕེན་བྱེད་དུ་ངེས་པར་ཁས་ལེན་དགོས་སོ། ཁོ་བོ་ཅག་ད་ལྟ་བ་དངོས་སུ་རྟོགས་ན། བྱུང་ཟིན་དང་མྱོང་འགྱུར་ཐམས་ཅད་དེའི་རྒྱུ། རྒྱུ་འབྲས་སུ་ཤུགས་ལ་རྟོགས་མི་ནུས་པའི་ཀུན་མཁྱེན་མི་སྲིད་པས། སྐད་ཅིག་གཉིས་པ་འཕེན་བྱེད་ལས་ཤེས་བྱ་གསར་རྟོགས་མི་སྲིད་པ་ཁས་ལེན་པ་ཡིན་ནམ་ཞེ་ན། ཐེག་པ་ཆེན་པོའི་མཐོང་ལམ་སྐད་ཅིག་དང་པོ་དེ་ལ་ཆོས་ཉིད་གསར་དུ་རྟོགས་པའི་བྱར་མེད་པ་དང་དེའི་རྒྱུར་སྦྱོར་ལམ་གྱི་དུས་ནས་ཆོས་ཉིད་རྟོགས་ཟིན་བྱ་བ་མ་ཉམས་པ་ཡོད་པའི་ཕྱིར་ཞེས་སྨྲས་ན། ལན་ཅི་ཡོད། ཆོས་ཉིད་ཙམ་གྱིས་ལྡོག་པ་ལ་གསར་དུ་རྟོགས་པར་བྱར་མེད་ཀྱང་། ཆོས་ཉིད་ཙམ་གྱིས་ལྡོག་པ་གསར་དུ་རྟོགས་པར་བྱར་མེད་ཟེར་ན་དེ་ནི་རྣམ་མཁྱེན་སྐད་ཅིག་ད་ལྟ་དེའི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཚད་མ་མ་ཡིན་པར་ཐལ། ཆོས་ཉིད་ཁོ་རང་ཡང་གསར་དུ་རྟོགས་བཞག་དགོས་ཡིན་པའི་ཕྱིར། དེ་རེད་བ། དེ་ན་གསར་དུ་རྟོགས་པར་བྱར་མེད། ཆོས་ཉིད་མངོན་དུ་གྱུར་པའི་ཚེ་གསར་དུ་རྟོགས་དགོས་པའི་ཚད་མ་ཡིན་ནོ་ཞེ་ན། ལན་ཁ་ཅིག་གིས་རེ་བཞག་འོ་ན་དངོས་པོ་མྱོང་འགྱུར་རྣམ་མཁྱེན་སྐད་ཅིག་དང་པོས་ཀྱིས་རྟོགས་ཟིན་ཀྱང་དེ་ཉིད་བྱུང་ཟིན་སྐད་ཅིག་གཉིས་པ་འཕེན་བྱེད་གསར་དུ་རྟོགས་པར་བྱར་ཡོད་དོ། འདས་མ་འོངས་ལ་མྱོང་འགྱུར་མི་སྲིད་པ་མྱོང་འགྱུར་ཡིན་ན་བྱུང་ཟིན་ཡིན་པས་ཁྱབ་བོ་ཞེ་ན། འོ་ན་བྱང་རྩེའི་སྦྱོར་ལམ་པ་ཤེས་སྒྲིབ་ཀྱི་ས་བོན་སྤངས་ཟིན་དུ་ཐལ། སྤང་འགྱུར་ཡིན་པའི་ཕྱིར། ཁོའི་ཁྱབ་པ་ཁས་ལེན་པ་རེད་བ། སངས་རྒྱས། བྱང་རྩེའི་སྦྱོར་ལམ་པ་སངས་རྒྱས་ཟིན་དུ་ཐལ། སངས་རྒྱ་འགྱུར་ཡིན་པའི་ཕྱིར། སྤྱིར་མྱོང་འགྱུར་ཡིན་ན་བྱུང་ཟིན་ཡིན་པས་ཁྱབ་ཅིང་གང་ཟག་དེའི་རྒྱུད་ལ་དེ་མྱོང་འགྱུར་ཡིན་ན་དེ་བྱུང་ཟིན་ཡིན་པས་ཁྱབ་པ་མེད་དོ་ཞེ་ན། འོ་ན་གང་ཟག་དེའི་རྒྱུད་ལ་སྔར་བྱུང་མ་ཟིན་པའི་བྱུང་ཟིན་ཞིག་ཡོད་དགོས་པས་དེ་ལ་གསར་དུ་ཡོད་པར་འགྱུར་ན་རྣམ་མཁྱེན་སྐད་ཅིག་གཉིས་པ་ཐོབ་ཕྱིན་ཆད། སེམས་ཅན་སྒྲིབ་པ་གསར་དུ་ཟད་པ་སྲིད་ན། སྒྲིབ་པ་གསར་དུ་ཟད་པ་དེ་ཉིད་གསར་དུ་རྟོགས་དགོས་པས་གསར་རྟོགས་ཀྱི་ཚད་མ་མེད་པར་ཉམས་སོ། ད་འདི་ད་རང་སེམས་ཅན་དགོངས་པ་དེ་རེད། ད་གསར་རྟོགས་ཟེར་དུས་ག་ལ་གསར་དུ་རྟོགས་བྱ་ཅིག་ཡོད་དགོས་པ་སོགས་འདྲ་ཞིག་གསུངས་ཡོང་གི་འདུག་བ། ད་རང་སེམས་ཅན་དགོངས་པ་འགྲེལ་སྟངས་བྱས་པ་ཡིན་ན། གསར་རྟོགས་ཟེར་དེ་གི་ལབ་པ་ནི་ཅིག་མ་ཤེས་དུས་ཀྱི་སེམས་ཅན་ཀྱང་སྔར་མ་ཤེས་པ་གསར་དུ་ཤེས་པ་ཅིག་དགོས་ཀྱི་ཡོད་རེད། གསར་དུ་སེམས་ཅན་ཅིག་དགོས་ཀྱི་ཡོད་རེད། དེ་འདི་ལ་ཡོང་གི་འདུག་ད་ཁོ་བོ་ནི་ད་དུས་ཆེན་གྱི་ལུང་མང་པོ་དྲངས་ཏེ་ཕྱིར་བ་དེ། ཁོ་བོ་ནི་ཁ་ནང་དུ་ཞུགས་ན་ཇི་ཙམ་བསམས་ཀྱང་ཚད་མ་མ་ཡིན་པའི་ཀུན་མཁྱེན་དང་། ཚད་མ་ལ་གསར་རྟོགས་ཀྱིས་མ་ཁྱབ་པ་མ་ཚོར་རོ། ཅེས་དང་འདི་སྐད་དུ་ལ་དགོངས་པ་རབ་གསལ་ལ། ཚད་མ་ཡིན་ན་ཀུན་མཁྱེན་ཡེ་ཤེས་ཀུན་མཁྱེན་ཡིན་ན་ཚད་མ་ཡིན་པས་ཁྱབ་པ་དང་། ཀུན་མཁྱེན་ཡེ་ཤེས་རེད་བ། ཀུན་མཁྱེན་ཡེ་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་པ་དང་། ཚད་མ་ལ་གསར་རྟོགས་ཡིན་པས་ཁྱབ་པའི་ཕྱིར་ཟེར་རེད། དགོངས་པ་རབ་གསལ་ནང་ལ་བྱས་ན། ཡ། ད་འདི་བར་དུ་འགྲེལ་གྱི་འགྲེལ་པ་ཞིག་ཞུ།